དེ་ཐ་ད་ཁྱོད་ཚོ་ཨ་ད་འཛིན་གྲྭ་ད་རེས་འཛིན་གྲྭ་ག་ཚོད་རེད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཨ་ད་འཛིན་གྲྭ་ལེན་བསྡད་ཡོད་ང་། ཨ་ནི་ཨ་ཧ་མོ་མེན་ཊི་ལྟ་མཁན་ཚང་མ་བཀྲ་ཤིས་བདེ་ལེགས། ཨ་ད་ང་ཚོ་འདིར་འཛིན་གྲྭ་ཆུ་ཚོད་གཉིས་པ་ནས་གསུམ་པ་འཛིན་གྲྭ་འཇུ་ར་འོང་འདིར་ཡོད། གཉིས་པ་ནས་གསུམ་པ་འདི་ལ་ཕལ་ཆེར་རྒྱ་གར་སྤུ་གུ་འདྲ་ཨ་ནི་སྤུ་གུ་10་ཡིག་སྦྱང་མཁན་ཡོད། ཊའི་མིང་གཅིག་ལ་ང་སྤུ་གུ་10་མ་ཞིག་ལེན་ཡོད། གཉིས་པ་ནས་གསུམ་པ་འདི་རེད་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཨ་ཧ་མོ་མེན་ཊི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཇུ་ཇུ། ད་ཅར་མར་ཀེཊ་གི་ཧ་ཡར་ཧའི་སུ་དེ་འདྲ་ཞུས་དོ། ཧ་ཡར་ཧའི། ལོ་ཝར་ཧའི། རེད་མ་རེད། ཧ་ཡར་ཧའི། ལོ་ཝར་ཧའི། ར། ད་ཅར་ལས་ད་དཔེ་བཞག་ན་བཟོས་དོ་ཀི་ལེར་སྐོར་མཐོང་གི་ད་དེ། ཧ་ཡར་ཧའི་ལོ་ཝར་ཧའི་ར། ཡ་མེན་ངས་དེ་འཛིན་གྲྭ་དེ་ལ་ཡོ་ཇོ་ཡིན་བྱེད་མཁན་ད་ལྟ་ཕལ་ཆེར་རྒྱ་གར་འདྲ་བོ་བྱེད་ན། ཨ་ད་དེ་ཡོ་ད་ཡིན་ནའི་སོ་སོ་ཁ་ཁ་ར་སུད་སི་ནས་སྦེལ་ཇམ་ནས་འདུག་ཨ་ད། གཞན་པ་རྒྱ་གར་ཞོགས་ཀས་ངས་འཛིན་གྲྭ་ཚོགས་རྒྱུ་ཞིག་དང་འོན་དེ་ལ་ཨ་རི་དང་ཡོ་རོབ་ངོ་ཅོག་ཨ་རི་ངོ་ཅོག་མང་པོ་རེད། དགོང་དག་འཛིན་གྲྭ་དེ་ལ་ཡོ་རོབ་མང་པོ་རེད། ཨ་ད་ཉིན་གུང་དེ་ལ་རྒྱ་གར་སྤུ་གུ་མང་པོ་སླེབས་ཀྱི་འདུག་འདི་སྒང་ལ་སློབ་གྲྭ་སྤུ་གུ་དེ་འདྲ་སྦྱང་ག་སླེབས་རིང་བྱས་ཡོད་ང་འདྲ་འཛིན་གྲྭ། ཨ་ཧ། ཨོ། ལག་པ་ཚ་བོ་ཚ་བོ་འགྲོ་རེད་ད། ང་ཚོ་ཐུག་ནས་ཁ་འཛིན་ཐུག་ཡ་བྱུང་ར། ད་མི་མང་པོ་ཅིག་ཀྲིབ་ཊོ་ཊི་བེཊ་ད་ངོ་ཤེས་ཀྱི་ཡོད་ཀྱི་རེད་ནས་ང་ལ་དངོས་སུ་ངོ་ཤེས་ཀྱི་མེད་པ་ཡིན་ན། ཅིག་དང་པོ་ངོ་སྤྲོད་བྱས་ན་ག་འདྲ། ཡ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ངག་དབང་ཀུན་དགའ་སྒྲོན་ཡིན་ར། ང་གཞིས་ཆགས་བེ་ལ་ཀུ་པི་གོལ་ཐ་ལ་ནི། ཨ་ནི་ང་ཨིན་སི་ཊ་ག་ཅིག་པེཇ་མིང་ལ་ང་ཚོ་ཀྲིབ་ཊོ་ཊི་བེཊ་ལ་བྲིས་ཡོད་རེད་ཡོ། ཨ་ནི་འོ་འདི་ང་རང་རེད་ད། མ་རེད། རེད། རང་སོ་སོ་ཅིག་ཨིན་ཝེསི་མེན་ཊི་དང་དེ་རིགས་ལ་དོ་སྣང་སླེབས་ཡ་བྱུང་ར། འདི་ཐོག་མར་རུ་ག་དུས་འགོ་བཙུགས། ང་ད་དང་ཤོས་ཨིན་ཝེསི་མེན་ཊི་ལབ་ཡ་དེ་ང་དམག་ཁང་སྐབས་སུ་ནས་ཨིན་ཝེསི་བྱེད་ཡོད། ང་སྔོན་མ་ལོ་12་དམག་ཁང་དེ་ཡིན་པ། དམག་ཁང་ནས་ཨིན་ཝེསི་མེན་ཊི་འགྲོ་དུས་དོ་སྣང་སྤྲད་དུས་ཡོད་ཡོད་ར། ཡིན་ནའི་དམག་མིའི་སྐབས་སུ་དཔེ་བཤད་ན་ང་ཚོ་ད་དམག་མི་ལ་ཌའི་ལོག་བྱེད་ཡོད། ཨེ་འདྲ་ལབ་ཡ་བྱོས། དམག་མི་ལ་སོ་སོ་ཀླད་པ་བཏང་ཡ་ཡོད་མ་རེད། ཀླད་པ་མི་གང་དེ་བཏང་གི་རེད་དཔོན་པོ་དེ་གི། འོ་འདི་ལབ་ཡ། ཨ་ནི་འོ་འདི་དུས་ནས་ད་ང་ད་ཅིག་སོ་སོ་ག་ཅིག་མི་ཚེ་ཅིག་སྐྱེལ་དུས་ཙམ་པ་ལ་མི་ཚེ་ནང་ལ་ཡོང་ཁུངས་ཅིག་སའིཌ་ཨིན་ཀམ་ཅིག་དགོས་འདུག་བསམ། ཨ་ནི་ཨིན་ཝེསི་མེན་ཊི་སྒང་ལ་འདི་བྱེད་ར། འོ་འདི་འགྲོ་རེད། ཨ་ནི་རྗེས་ལ་ཨ་ནི་ད་ང་ད་ཕུལ་ཊའིམ་འགྲོ་ཡིན། ཨིན་ཝེསི་མེན་ཊི་སྒང་ལ། ཨ་ལས་ཨ་ནི་དམག་མི་ནི་མ་དགོངས་པ་ཞུས་ར། ཧོ་དགོངས་པ་ཞུས་ཡིན། ག་ན་ན། Bitcoin to the moon ལབ་ཡ་ཅོ་ཌའི་ལོག་ཅིག་དེ་དུས་ཙམ་པ་བིཊ་ཀོན་ལ་ཀྲིབ་ཊོ་ཀ་རེན་སི་རེད། ང་ད་ང་ཨིན་ཝེསི་མེན་ཊི་བྱེད་ཀྱི་ད། དེ་དུས་ཙམ་པ་ཡོད་ཡག་པོ་འཕར་རེད་ཡོད། ཉིས་སྟོང་ག་ཚོད་ཟེར། 2018་ནས་20་དཀྱིལ་མ། ཨོ་ཁེ་ཨོ་ཁེ། 20། 21་རྩིས་རྒྱབ་ན་འགྲོ། ད་དེ་ཚོ་ཕུལ་ཊའིམ་རང་བྱེད་དགོས་ར། ད་ཕུལ་ཊའིམ་རང་ཡིན། མེན་ཨིན་ཝེསི་མེན་ཊི་ལ་ད་ཁ་ལོ་རྩ་བ་ལབ་ཡ་ཅོ་ད་ལེ་མེན་ད་ག་རེ་ཤེས་དགོས་ལབ་ཡ་ཅོ་སབ་ལའི་དང་ཌི་མཱནཌ་ཤེས་དགོས་ད། ཨ་གར་ཅ་ལག་གཅིག་ག་ཅི་ཡོད། སབ་ལའི་མང་པོ་མེད་ན་ཌི་མཱནཌ་མང་ང་ཡོད་ན་ཅ་ལག་དེ་གོང་འཕར་གི་རང་བཞིན་མེད། ཅ་ལག་ག་རེ་ཡིན་ནའི་འཛམ་གླིང་ནང་རེད་མ་རེད། འོ་འདི་གི་བེ་སིག་ཁྱོད་རང་ཚོ་འདི་ཤེས་དགོས། སབ་ལའི་དང་ཌི་མཱནཌ་ལབ་གསེར་ཌི་མཱནཌ་མི་པུ་ར་ཡོད་ར། ལོ་ལ་2.5་མ་ཞིག་ཐོན་གོ་མ་རེད། འོ་འདི་གི་གསེར་གོང་འཕར་དགོས། བེ་སིག་མགོ་ཚོས་ས་དང་ཤོས་ར། ཡིན་ནའི། གསེར་ལ་ལྟ་ཡ་མང་པོ་དང་ང་ཚོ་བོད་པ་འགྲོ་ཡིན་ན་གསེར་ག་ཅིག་འདུག་གསེར་ཉོས། འབྲེལ་བ་ཡོད་མ་རེད་ད་བོད་པ་ལ། འགྲོ་གསེར་ཉོས་ཤེར་མཐོང་སྲིད། དེ་ནོར་རེད། གསེར་ཉོ་སྟངས་ཡོད། ཕན་ཌ་མེན་ཊལ་ལྟ་ཡ་ཡོད། ཊེག་ནི་ཀལ་ལྟ་ཡ་ཡོད། ཅར་དང་པུ་ར་ལྟ་ཡ་ཡོད། གསེར་གོང་ཡར་འགྲོ་ས་རེད་མར་འགྲོ་ས་རེད་པུ་ར་ལྟ་ཉོ་ཡ་ཡོད། གསེར་ལ། གཉིས་པ་ལིག་རི་སི་ཊོག་སི་ཊོག་ལབ་ན་ག་རེ་རེད་རྡོག་རྡོག་ཅིག་བཤད་པ་ཡིན་ན། ད་ང་ཚོ་གི་ཅ་ལག་ཅིག་ག་ཅིག་བརྒྱ་ཆ་ཉོ་དགོས་རེད་ད། ང་ཚོ་བོད་པ་སྤུ་གུ་ལྟ་དང་ཨའི་ཕོན་14་པྲོ་མེག་སི་དང་འདྲ་མ་འདྲ་ཁྱེར་འགྲོ་ད། དང་པོ་ཉིད་ལ་14་པྲོ་མེག་སི་མ་ཉོས་ཉིད་ནས་14་པྲོ་མེག་སི་ག་ཅིག་ཀམ་པ་ནི་ག་ཅིག་སྦྱིན་བདག་ཆགས་ཡ་ཊའི་ཅིག་བརྒྱ་ཆ་ཉོས་ཤེར། དེ་ཀམ་པ་ནི་ནང་ར། ཀམ་པ་ནི་ནང་ཤེར་ཆུང་ཆུང་ཅིག་ཉོས་ར། ཨ་ནི་དེའི་རྗེས་ལ་ཁྱོད་རང་ཨའི་ཕོན་ཉོས་ནས་ཉོས། ཨེཊ་ལིསཊ་དེ་པེ་ཤ་ནང་ལོགས་བརྒྱ་ཆ་ཁྱོད་ལ་འགྲོ་གོ་ར། ཆུང་ཆུང་ཅིག་བསམ་བློ་བཏང་བ་ཡིན་ན། ར། ཨའི་ཕོན་ཀམ་པ་ནི་ག་ཚོད་ཡག་པོ་ཆགས་ནས་བོད་པ་སྤུན་ཟླ་ཨའི་ཕོན་14་གསར་པ་ཐོན་བ་དེ་ཡོད་ཊེ་ལར་འགྲོ་ལེ་དང་སི་ཊོ་རི་ནང་ཤེར་བྱེད་ཀྱང་མི་ལ་ལྟ་ཡོད་ཟེར། ག་རེ་འདྲ་གོ་ར་ཁོ་ལ། རེད་མ་རེད། ཨ་གར་ཁྱོད་རང་གི་ཨའི་ཕོན་ནང་ཤེར་ཆུང་ཆུང་ཞིག་ཉོས་ཨ་ནི་སི་ཊོ་རི་ནང་ཤེར་བྱེད་ན་ཀུཆ་བཱད་ཧེ་ཨུས་མེན། དོན་དག་ཅིག་ཡོད་རེད། ང་ཀམ་པ་ནི་དེ་སྦྱིན་བདག་ཡིན་ལབ་ཡ་ཆོག་རེད། མ་རེད། འོ་འདིར། ད་སི་ཊོག་ལབ་ན་འོ་འདི་འདི་འགྲོ་རེད། ཧ་ས། ད་འདིའི་རྗེས་ལ་ཨ་ཏའི་ཀྲིབ་ཊོ་ཀ་རེན་སི། ཀྲིབ་ཊོ་ཀ་རན་སི་ལབ་ཡ་དེ་ག་རེ། ཌི་ཇི་ཊལ་ག་ཅི། ཌི་ཇི་ཊལ་མ་ནི་ལབ་དགོས་རེད། ད་ཀྲིབ་ཊོ་ཀ་རན་སི་ལབ་ཡ་ཞིག་ད། རྡོག་རྡོག་རུ་བཤད་པ་ན་ཀྲིབ་ཊོ་ཀ་རན་སི་ལབ་ཡ་ག་རེ་གོ་ཞིག་མ་ཊེག་ནོ་ལོ་ཇི་གསར་བ་ཅིག་རེད། ཡིན་ནའི་མི་རྩི་མཁན་ཅིག་གིས་འདི་ལ་པེ་ཤ་རྩི་གི་ཡོད་རེད། ད་ད་ལྟ་དུས་ཚོད་ལ་ང་ཚོ་བེང་འདྲ་བོ་ཆགས་པ་ཡིན་ན། བེང་དོ། བེང་འདྲ་བོ་ཆགས་པ་ཡིན་ན། བེང་ལ་ག་རེ་ཐོབ་ཐང་ཡོད། པུ་ར་ཀྲིབ་ཊོ་གིས་སྤྲད་ཀྱི་ཡོད་རེད་ནང་ལོགས་ལ། ཀྲིབ་ཊོ་ནང་ལོགས་ཁོ་རང་ཚོ་བེང་ཁ་ཁ་ཡོད་རེད། ད་དཔེ་བཞག་ན་སེན་ཊྲ་ལའིཛ་དང་ཌི་སེན་ཊྲ་ལའིཛ་ལབ་ཡ་ཅིག་ད་ངས་ཆུང་ཆུང་ཞིག་ལབ་དགོས་ར། སེན་ཊྲ་ལའིཛ་ལབ་ན་ག་རེ། མི་གཅིག་གི་ཀོན་ཊོལ་ལ་སེན་ཊྲ་ལའིཛ་ལབ་ཀྱི་ད། ཌི་སེན་ཊྲ་ལའིཛ་ལབ་ན་སུ་གཅིག་ལ་ཀོན་ཊོལ་མེད་རྒྱུ་ར། དང་ཤོས་ཆུང་ཆུང་ཞིག་ལབ་པ་ཡིན་ན་འོང་འདིར། ད་ཀྲིབ་ཊོ་ཀ་རན་སི་ནང་ཕན་ཌ་འོང་འདིར་ད། སེན་ཊྲ་ལའིཛ་དང་ཌི་སེན་ཊྲ་ལའིཛ། ང་ཚོ་བེང་ད་ཁྱོད་རང་ཚོ་སྐད་ཆ་སྡུག་ཅག་ལབ་དགོས་མ་རེད་ད། བེང་འགྲོ་ནང་ཆགས་པ་ཡིན་ན་ད་ཁྱོད་རང་ཚོ། ང་རང་ཚོ་བེང་ནང་ལོགས་ལ་དཔེ་བཞག་ན། ད་ལོ་ཁྱོད་རང་པེ་ཤ་བཞག་ཡར་ཁྱོད་བེང་ཡིད་ཆེས་བྱེད་ཀྱི་ཡོད། སང་ཉིན་གནངས་ཉིན་བེང་ཡར་མར་ཅིག་ཆགས་ན། ཁ་ཅིག་སོ་མྱངས་སོ། འོང་འདི་རོ། ཅིག་ཀྲིབ་ཊོ་ཀ་རན་སི་ནང་དེ་འདྲ་ཡོད་མ་རེད། ཁྱོད་རང་ཀྲིབ་ཊོ་ཀོ་ཡིན་ཉོ་རྒྱུ་འཇུ་རོ། འདི་ཁྱོད་རང་རང་ག་ཅིར་སུ་གཅིག་ཁྱོད་ལག་པ་འཕྲོག་ཐུབ་ཀྱི་མ་རེད། རོ། འོང་འདིར་ཌི་སེན་ཊྲ་ལའིཛ། སུ་གཅིག་ཐོབ་ཐང་མེད་རྒྱུ། སོ་སོ་ག་ཅིག་ན། ཚང་མ་མི་ཚང་མ་ལ་ཐོབ་ཐང་བ་ར་བར་ཡོད་རྒྱུ། དེ་འདྲ་འགྲོ་ར། ཕན་ཌ་དེ་འོང་འདི་གི་ངའི་སློབ་སྦྱོང་འདི་བསླབ་དགོས་རེད། ཨིན་ཝེ་སི་མེན་ཊི་ག་རེ་བྱས་ནས་བྱེད་དགོས་རེད། ད་འདི་ངའི་ཐོག་ནས་ཊིབ་སི་འགྲོ་ཡིན་ད། ད་ཕ་མ་འགྲོ་ཡིན་པ་ནས་རེད། ཡ་སོ་སོ་ག་ཅིག་སྤུན་ཀྱག་བའི་ཡོད་པ་ཡིན་ནས་རེད། སུ་ཡིན་ནས་ཚར་གཅིག་ངའི་འགྲམ་ལ་བཏང་། ཨིན་ཝེ་སི་ངའི་འགྲམ་བཏང་དགོས་མ་རེད། སོ་སོ་སྦྱང་གོ་བ་ནས་སྦྱང་ང་ཡིན་ནས་ཡུ་ཊུབ་ལ་སྦྱང་ས་ཡོད་རེད། གོ་བ་ཡིན་ནས་སྦྱང་ས་ཡོད་རེད། ཨིན་ཝེ་སི་མེན་ཊི་སྒང་ལ། आप कहीं पे भी सीखो། གོ་བ་ནས་སྦྱང་ནས་སྦྱང་पर एक बार इन्वेस्ट करो། ཨིན་ཝེ་སི་ཅིག་ཚར་གཅིག་བྱེད། ཨིན་ཝེ་སི་ཞེ་དྲག་ཚ་བོ་བྱེད་དགོས་མ་རེད། ཆུང་ཆུང་ཅིག་བྱིན་ལྟ་ད། ཨིན་ཝེ་སི་མེན་ཊི་ལ་སོ་སོ་པེ་ཤ་ཆུང་ཆུང་ཞིག་བླུགས་ར། གྱོང་ཅིག་རག་གི་ར། སློབ་སྦྱོང་ཅིག་རག་གི་རེད། རེད་མ་རེད། རེད། འོང་འགྲོ་རེད། རང་ཨིན་ཝེ་སི་མེན་ཊི་གི་འདི་ནང་ལོགས་ལ་ཅིག་དང་པོ་འགོ་ཚུགས་ནས་ཅིག་བྱས་ད་ཇར་ནི་ཞིག་འགྲོ་ཡོད་ར། འདི་གི་བརྒྱུད་རིམ་འདི་ནང་ལོགས་ད་ལོ་3་འགྲོ་ཡོད་ར། ལོ་3་ནང་ལོགས་ལ་དངོས་གནས་ད་ངས་འདི་ལམ་ཁ་ནོར་མི་འདུག་བསམ་ཡས་འགྲོ་ཅིག་ཨ་ཧ་ལས་འགྲོ་ཅིག་ཡོད་ར། ཁ་བྱུང་སོ་དེ། ང་རང་ཕ་མ་གི་ལས་ཀ་འདི་ཀོན་ཊི་ནིའུ་བྱེད་ལབ་སོ། ང་འདི་ལྷག་མེད་ཡོ། དེ་ད་ང་དངོས་གནས་ཁོ་རང་ང་རང་གཅིག་སག་སེས་རུ་ཆགས་པ་ན་དང་ཤོས་ཕ་མ་གདོང་པ་མཐོང་གི་འདུག་ཡོ། ཁ་ལ་ན་ང་རང་ཉམ་ཐག་ནས་ཡར་སླེབས་རྒྱུ་རོ། རེད། དེ་ཕྱིན་ནས་ང་མཐོང་གི་འདུག་ཨ་ནི་ད་ང་རང་ཕ་མ་གི་ད་ང་སྙིང་རྗེ་ལས་ཀ་འདི་ལ་འདོད་པ་བྱེད་ཀྱི་འདུག་ར། ཨ་ནི་ང་རང་ཝའིཕ་གིས་འདོད་པ་བྱེད་ཀྱི་འདུག་འདི་ལས་ཡང་ག་རེ་དགོས་རེད་ད། འདི་ལས་སག་སེས་ཆགས་ག་རེ་དགོས་རེད། སོ་སོ་ཕ་མ་དང་པོ་ར་གི་འདོད་པ་བྱེད་ན་ལས་ཀ་འདི་ལ་འདི་ལས་སག་སེས་ཆགས་ག་རེ་དགོས་རེད་ལབ་ན། རེད། ཨ་ནི་ག་ལབ་དགོས་རེད། དེ་རང་གི་ཀྲིབ་ཊོ་ཊི་བེཊ་ལབ་ནས་ཅིག་འགོ་བཙུགས་ད། རང་སོ་སོ་གཅིག་པོ་རེད། རང་རོགས་པ་འགྲོ་ཡོད། ང་ཚོ་མི་བཞི་ཡོད། དཔེ་བཞག་ན། ང་བྱས་ཨ་ནི་ཨ་རི་ལ་སྤུ་གུ་ཅིག་ཡོད། བྱང་ཆུབ་ལབ་ཡ་ཅིག་ཡོད་རེད། ཡུ་རོབ་ལ་སྤུ་གུ་ཅིག་ཡོད། ཊིབ་ཀོན་ལབ་ཡ་ཅིག་ཡོད། ཊིབ་ཀོན་ད་ངའི་ནང་གྲོང་པ་ཡིན་ཟེར། ཨོ་ཁེ། བོད་པ་ཊྲེ་ཌར་ལབ་ཡ་དེ་མ་རེད། བོད་པ་ཊྲེ་ཌར་ལབ་ཡ་དེ་རེད། ཊིབ་ཀོན་ལབ་ན་ཁྱོད། ང་ཉི་མ་ཐེངས་གཅིག་འཛུལ་ཡིན་འདི་འདྲ་ཅིག་ནང་ལོགས་ལ་ཡ། ཡིན་ནའི་སུ་ཡིན་མིན་ཡིན་འདྲ་ཤེས་མེད་ད། ད་ཁོ་ག་ན་ན་བོད་པ་ཊྲེ་ཌར་བོད་པ་ཊྲེ་ཌར་དེང་སང་ཨེག་ཊིབ་མི་འདུག་ཨ་ནི་འོན་ཏེ་ང་ཚོ་ཨིན་ཝེ་སི་མེན་ཊི་ཁོ་ཀྲིབ་ཊོ་སྒང་ལ་ཨིན་ཝེ་སི་བྱེད་ད་ཁོ་བི། ཨ་ནི་ཁོ་ང་ཚོ་ལ་འདི་བྱེད་ག་ལེ་ས། ང་ཚོ་མཉམ་དུ་པར་ཊ་ནར་འགྲོ་ཆགས་ད། སློབ་སྦྱོང་བསླབ་ཀྱི་ལབ་ཡ་ཅོག་མིན། ཀྲིབ་ཊོ་ཊི་བེཊ་ལབ་དེ་ག་དུས་འགོ་བཙུགས། ཀྲིབ་ཊོ་ཊི་བེཊ་ལབ་ཡ་དེ་འགོ་བཙུགས་ལོ་3་འགྲོ་གི་རེད། ཁྱོད་ཚོ་རོགས་པ་གསུམ་འགྲོ་བྱོས་ར། ང་ཚོ་རོགས་པ་གསུམ་ཞིག་ཡོད་རེད་ཡ། ཨ་ནི་ག་འགྲོ་བྱེད་དགོས་ད་ལས་ཀ། ད་མ་རེད། ཉི་མ་དང་པོ་ང་ཚོ་ཀྲིབ་ཊོ་ཊི་བེཊ་འདི་ལ་འགྲིག་གོ་ར། འདི་ཡིན་ད་ཡིན། ཀྲིབ་ཊོ་ཊི་བེཊ་ང་ཚོ་ཉི་མ་དང་པོ་འགོ་བཙུགས་དུས་ཙམ་པ་ཨེ་འདྲས་འགྲོ་རེད། ང་རང་ཚོ་དམིགས་ཡུལ་འདི་ཡོ། ང་ཚོ་ང་རང་ཚོ་ཞེ་པོ་ཞེ་པོ་ནོ་ལེཇ་ཡོད་མ་རེད། བོད་པ་སྤྱི་ཚོགས་ནང་འཚོལ་ག་འགྲོ་ཡོད་ར། ཨིན་ཝེ་སི་མེན་ཊི་ག་བསླབ་མཁན་མི་འདུག་དྲང་པོ་ཤོད་ར། ང་ཚོ་ད་ང་རང་ཚོ་ཨིན་ཝེ་སི་མེན་ཊི་ལ་སྦྱང་འདོད་དཔེ་ཡོད་དུས་ལོ་མང་པོ་གཉེར། རེད། ད་མི་འདུག་ཨེ་འདྲས་འགྲོ་ཡོད་ཚེ་ལོ་2-3་འགྲོ་གི་ཡོད་རེད། ད་རྗེས་ལ་ཨ་ནི་ང་ཚོ་གི་ག་བསམ་ལབ་ན་ང་རང་ཚོ་གི་ཚོགས་པ་ཅིག་བཟོས་ཁྱབ་བསྒྲགས་བྱས་ཆོག་བོད་པ་སྤྱི་ཚོགས་ལ། འོ་འདི་འདྲ་བསམ། ཨ་ནི་ང་རང་ཚོ་གཉིད་སད་དང་ཟེར། ཨོ། ང་རང་ཚོ་གཉིད་སད་དང་མ་རེད་ནི་མ་རེད། ག་ན་ན་ཨིན་ཝེ་སི་ད་བོད་པ་ནང་ཀྲིབ་ཊོ་ཡིན་ནའི་སི་ཊོག་ཡིན་ནའི་ཨིན་ཝེ་སི་བྱེད་མཁན་ངན་པ་འདི་འདྲ་ཡོད་རོ། དེ་འདྲ་འགྲོ་སྤུ་གུ་གཅིག་གི་གུ་རུབ་ནང་ལས་ཀ་བྱེད་ན་ང་ཚོ་ཚུར་བསླབ་གི་རེད་བསམ་གུ་རུབ་བཟོས། ཨ་ནི་བོད་པ་ནང་མི་མང་པོ་སླེབས། ཡང་སླེབས་སྐྱོ་གང་ཚ་ཤེས་ཀྱི་མི་འདུག་ཨོ་ད་ང་རང་ལས་སྙིང་རྗེ་སྐྱོ་འགྲོ་སླེབས་ཆོག་འོ་འདི་ཨ་ནི། ང་ཡི་ཕར་ལབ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 ་བྱེད། འོ་ནས་ཨེ་འདྲས་འདུག་ག་རེ་ལས་ཀ་ག་རེ་བྱེད་འོ་ནས་མི་ཚེ་འདི་ནང་། མི་ལ་ཕར་ལབ་ན་སོ་སོ་ཡག་ག་འགྲོ་འདུག་རེད་རེད། འོ་ཕྱིན་ཨ་ནི་རྗེས་ལ་ཨ་ནི་ང་རང་འགན་འཁྱེར་སློབ་སྦྱོང་སྦྱང་སྦྱང་སྦྱང་། ཨ་ནི་ད་ད་ལྟ་འདྲས་ལ་ང་ལབ་རྒྱུ་ད་ན་ནིང་འགྲོ་ཆགས་པ་ཡིན་ན་ང་མི་129་ལ་ཉེ་གི་ཨིན་ཝེ་སི་མེན་ཊི་སྒང་ལ་ད་པཱས་འགྲོ་ལབ་ར། ད་རྡོག་རྡོག་ད་ཚིག་འདི་ཚོ་འགྲོ་གི་ད་མ་རེད་ད། ཡིན་ནའི་ཨིན་ཝེ་སི་མེན་ཊི་ཁོ་རང་ཚོ་ཨིན་ཝེ་སི་བྱེད་ན་ཤེས་ཀྱི་ཡོད་རེད་ད། མི་129་རེད་ད། ད་ལོ་ག་ཅིག་ང་ཊར་གེཊ་མི་500་འགྲོ་ཡིན་པ། ཨ་ནི་ལབ་ཡ་ག་རེ་འཛིན་གྲྭ་འགྲོ་ཨོན་ལའིན་ཡ་འགྲོ་ཁྲིད་དགོས་རེད། ཨོན་ལའིན་འཛིན་གྲྭ་ཁྲིད་ཡོད། དཔེ་བཤད་ན་ཉི་མ་གཅིག་ལ་ང་འཛིན་གྲྭ་ཊའིམ་གསུམ་ཁྲིད་ཡོད། ད་ད་རེས་འགྲོ་ཆ་བ་ཡིན་ན་ད་ལྟ་ཌེཊ་ལ་ཆ་བ་ཡིན་ན་ཞོགས་ཀའི་ཆུ་ཚོད་ཉིན་གུང་ཆུ་ཚོད་2་པ་ནས་3་པ། དགོང་དག་ཆུ་ཚོད་9་པ་ནས་10་པ། 10་པ་ནས་11་ཅིག་འོ་འདི་འདི། ཕྲུ་གུ་ག་ཚོད་བཟོས་དེ་འདྲ། མི་10་ལྷག་ལེན་མེད་ང་། མི་10 20 30 མི་30་ནང་ཨིན་ཝེསི་མེན་ཊི་ཡོད། རང་ཡང་སོ་སོ་ག་ག་ནས་སྦྱངས། ང་ཨ་ད་དཔེ་བཤད་ན་ད་ཨིན་ཝེསི་མེན་ཊི་ལབ་ཡ་འདི་ལ་ད་ངས་ལབ། ཨིན་ཝེསི་མེན་ཊི་ལབ་ཡ་འདི་ལ་སློབ་སྦྱོང་སུས་ཁྲིད་ལབ་པ་ལོ་སི་གིས་ཁྲིད། ལོ་སི། ཨིན་ཝེསི་མེན་ཊི་ལབ་ཡ་ད་ག་ག་ལོ་སི་ཆགས་ནས་སོ་སོ། འདི་གི་ཤེས་ཡ་ཅོ། དེ་འདི་རེད་ཤག་ལབ་ཡ་ཅོ། ཨ་ནི་ཡར་རྒྱས་འགྲོ་གི་རེད་ཤག་ཡོ། ཡ། འོ་འདི་གི་ད་བོད་པ་ཕྲུ་གུ་ནུ་ཚོ་ཡང་གཅིག་ག་འདུག་ལབ་ན། ངས་དོ་སྣང་སྤྲད་པ། ཨིན་ཝེསི་མེན་ཊི་བྱས་ནས་མི་མང་པོ་ཅིག་གིས་པེ་ཤ་ཡོད་བཟོས་ལབ་ཡ་ཅོ། ཨ་ནི་འཛུལ་བཤད་ཡ་ཅོ་མར་ཀེཊ་ནང་། ད་འདི་ཡོད་ནོར་འཁྲུལ་ཆེན་པོ་རེད། ད་ངས་ག་ལབ་དགོས་ལབ་ན་ཨིན་ཝེསི་མེན་ཊི་མ་བྱེད་སྔོན་ནས་དང་པོ་སློབ་སྦྱོང་སྦྱང་དགོས་རེད། ད་བསམ་བློ་བཏང་ད་ར། སློབ་གྲྭ་ལ་ཡི་གེ་སྦྱངས་ནས་ལོ་22སློབ་གྲྭ་ལོ་20་དེ་འདྲ་སློབ་སྦྱོང་བྱས་ཡོད། ད་ཁྱོད་འཛིན་གྲྭ་ག་ཚོད་བར་བྱས། དཔེ་བཤད་ན། ལོ་13སློབ་སྦྱོང་བྱས་ནས་ཁྱོད་གླ་ཆ་50000་མ་རག་ན་ག་རེ་ཆོད་རེད་ད། སློབ་སྦྱོང་འདི། ར་ད། སློབ་སྦྱོང་ཚང་མ་གླ་ཆ་ཆེད་དུ་ད་བྱེད་དགོས་མ་ར། ནོ་ནོ་ནོ། ངས་སྐད་ཆ་འདི་ལབ་དགོས་མ་རེད་ད། ད་ཨེཊ་ལིསཊ་སློབ་སྦྱོང་བྱས་ནས་སོ་སོ་ཨིན་ཀམ་ཅིག་སླེབས་དགོས་ར། སོ་སོ་ཞིག་འོང་འགྲོ་ལབ། དཔེ་བཤད་ན་ད། ཀིབ་ཊོ་ནང་ལོགས་ལ་སླེབས་ནས་ཁྱོད་རང་ཨིན་ཀམ་ཅིག་སླེབས་དགོས་ར། ཁྱོད་ཀིབ་ཊོ་ནང་ལ་སྦྱང་ཡ་དེ་མི་ཚང་མ་པེ་ཤ་དོན་དག་མ་རེད། ར། ཀིབ་ཊོ་ཡིན་ནའི་སི་ཊོག་ཡིན་ནའི་གསེར་ལ་པེ་ཤ་བླུག་ཡ་ཡིན་ནའི། ཚང་མ་སོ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 ་ཨིན་ཝེསི་མེན་ཊི་ལ་ཅིག་ཨིན་ཝེསི་བྱས་ནས་ཅིག་ད། ཏིས་ཅིག་སའིཌ་ལ་རག་ན་བསམ་གི་ར། འོ་འདི་གི་ཨིན་ཝེསི་མེན་ཊི་ལ་ཁོང་ཚོ་དང་ཤོས་སླེབས་པ་དང་པེ་ཤ་དག་བླུག་ཤག་ད། འོ་འདི་ནས་མ་བླུག་བྱས་ར། ཨ་ནི་ངས་འོ་འདི་གི་སློབ་སྦྱོང་བསླབ་འདི་འདྲ་བྱེད་དགོས་ར། བོད་པ་རྗེས་སུ་འོ་འདྲ། ར། ད་དེ་འདྲ་ད་ཨིན་ཝེསི་བྱེད་སྟངས་ཨིན་ཝེསི་བྱེད་སྟངས་འདྲ་མི་འདྲ་ཡོད། བྱེད་ས་འདྲ་མི་འདྲ་ཡོད་རེད། བྱེད་སྟངས་འདྲ་མི་འདྲ་ཡོང་གི་ཡོད་ར། རང་དེ་འདྲ་ཀྲིབ་ཊོ་ཌི་མེཊ་ལབ་ནས་ཅིག་འགོ་བཙུགས་ད། དེ་ཀྲིབ་ཊོ་ཌི་མེཊ་ལབ་ནས་ག་ཅིག་ཤར། ག་ཅིག་ལབ་ན་ང་རང་སློབ་སྦྱོང་འདི་ཀྲིབ་ཊོ་སྒང་བསླབ་རྒྱུ། ཨོ་ཁེ། ཨོ་ཁེ། ཀྲིབ་ཊོ་ཀ་རེན་སི་དོ། ཌི་ཇི་ཊལ་མ་ནི་ལབ་ད། ཁ་ཐུག་ལབ་པ་ཡིན་ན། རེད་རེད། འོ་འདི་སྒང་སློབ་སྦྱོང་བསླབ་རྒྱུ་ཡོད་ར། ཨ་ནི་ད་དཔེ་བཤད་ན་ཁྱོད་ཨོ་ཌི་ཡེན་སི་འདི་ཚོ་ལ་ཡིན་གཅིག་མིན་གཅིག་ལབ་རོགས་བྱས་ལོ་སྐད་ཆ་འདི། ཀྲིབ་ཊོ་ཀ་རེན་སི་ལབ་ན་ད་འདི་ཁ་ཁར་ད་ད། དཔེ་བཞག་པ་ཡིན་ན་ཨེ་འདྲས་འགྲོ་ད་ག་ལབ་དགོས་རེད། ཅིག་སི་ཀེམ་བྱས་ལ་མི་གཅིག་སྐད་བཏང་གཅིག་པེ་ཤ་ཟ་ཡ་འགྲོ་ཞིག་ད། འོ་འདི་མ་རེད་ད་ཀྲིབ་ཊོ་ཀ་རེན་སི། ཨ་ནི་རྩེད་མོ་ཡང་མ་རེད། ང་པོར་ཕེ་ང་ཁེ་བཟང་དང་གྱོང་ལབ་ཡ་ཅོ། དེ་འདྲས་ཡང་མ་རེད། ཨིན་ཝེསི་ང་ཚོ་ཀྲིབ་ཊོ་ནང་ལ་ཨིན་ཝེསི་བྱས་དེ་ལོང་ཊརམ་བསམ་བློ་བཏང་ནས་བྱེད་དགོས་རོ། ད་མ་ཏལབ་རྡོག་རྡོག་བཤད་ན། ད་ད་ལྟ་ཌེཊ་ལ་ཀྲིབ་ཊོ་ཀ་རེན་སི་ནང་རྩི་མཁན་གཅིག་གིས་མི་པེ་ཤ་རྩི་གི་ཡོད་རེད། ཀྲིབ་ཊོ་ཀ་རེན་སི་ལབ་ད། ཀ་རེན་སི་ལབ་ན་ཚིག་ཁོ་ར། པེ་ཤ་ར། རྩི་གི་ཡོད་རེད་ད་མི་གཅིག་གིས་ཡོ། ཀྲིབ་ཊོ་ཀ་རེན་སི་ནང་ལོགས་ལ་ཁྱོད་སློབ་སྦྱོང་ད་ཏིས་བྱས་སྦྱང་བ་ཡིན་ན། དཔེ་སྙིང་རྗེ་པོ་རེད་ད། རེད། ད་རང་ད་ཀྲིབ་ཊོ་ཀ་རེན་སི་སྒང་ལ་སློབ་སྦྱོང་སྦྱངས་ཡོད་རེད། མི་གཞན་པ་ལ་ལབ་དགོས་ར། ང་འགྲོ་ཡིན་ན་ད་ཏིས་ཏིས་གོ་རུ་མ་ཤེས། འདི་སྒང་ལ་ནོ་ལེཇ་གང་ཡོད་མ་རེད། ད་ང་ནང་བཞིན་ཡོད་རྒྱུ་ག་ཚོད་ཡོད་རེད་ད་བུ། ཀྲིབ་ཊོ་སྒང་ལ་ནོ་ལེཇ་ཅི་མེད་ན། ད་ག་ལབ་དགོས་རེད། བེ་སིག་ནོ་ལེཇ་འགྲོ་ལབ་ར། ཀྲིབ་ཊོ་ལབ་ན་ག་རེ་རེད། ཅིག་འདི་ག་རེ་ག་རེ་ཅིག་ད་འོ་འདི་ལ་ད་ངས་ཁ་ཐུག་ལབ་ར། ད་ང་ར་འཛིན་གྲྭ་ལེན་གོ་ར་ངེད་ཀྱི། འོ་འདི་ག་ངས་སྐད་ཆ་ལབ། ག་འདིར་ལབ་པ། ངེད་ཀྱི་འཛིན་གྲྭ་ཅེབ་ཊར་10་ཁྲིད་གོ། འཛིན་གྲྭ་10། བ་འཛིན་གྲྭ་10་རང་10་རེད་ད། ཉི་མ་གཅིག་ལ་ཆུ་ཚོད་གཅིག་གཅིག་ཅེབ་ཊར་10་ནང་ལོགས་ལ་ཅེབ་ཊར་དང་ཤོས་ཁོ་ར་ག་རེ་ལབ་པ། ག་རེ་བྱས་ནས་ཨིན་ཝེསི་བྱེད་དགོས་རེད། ད་དཔེ་བཞག་པ་ཡིན་ན། ད་ལྟ་ཌེཊ་ལ་ད། མར་ལོ་ད་འདི་ཆུ་རེད་ད། ཆུ་བོ་ཏོལ། ད་ལྟ་ཌེཊ་ལ་ལི་ཊར་གཅིག་ཆ་ཆུ་བོ་ཏོལ་ལ་རྒྱ་གར་ལ་སྒོར་མོ་ག་ཚོད་རེད། 20། 20་ར། འདི་ཀོན་ཕོམ་རེད། ལོ་རྒས་བྱས་ལ་ཡོད་སྒོར་མོ་40་ཆགས་རེད་འདི། ད་འདི་སྒོར་མོ་40་ཆགས་རེད་ད། ཡིན་ནའི་མི་གིས་ཨེ་འདྲས་ལབ་ཀྱི་མ་རེད་ད། ངའི་པེ་ཤ་རྫ་ཆགས་ཀྱི་འདུག་ལབ། ད་ལྟ་བར་དུ་ལབ་རྒྱུ་གོ་སེ། གོ་མ་ཟ། འདི་ཚོང་ཁང་འདི་ག་ཅིག་ཅ་ལག་འདི་གོང་ཆེན་པོ་ཆགས་ཀྱི་འདུག་གོ་སེ། ཚོང་ཁང་འདི་ཅ་ལག་འདི་གོང་ཆེན་པོ་ཆགས་ཀྱི་ཡོད་མ་རེད་ད། ཁྱོད་རང་པེ་ཤ་ག་ཅིག་རྫ་རྫ་གོ་རེད་ད། རི་ཛན་གོ་ཚེ་སོ། འོ་འདི་ར་ད་ངས་འོ་འདི་གི་ཨིན་ཝེསི་མེན་ཊི་ལབ་ཡ་འདི་བྱེད་དགོས་རེད་ལ་ག་ཅི་ནི། ཇི་ཏི་ན་ཁོ་ག་ཅིག་ཆུ་བོ་ཏོལ་འདི་ཀམ་པ་ནི་གོང་ཆེ་རུ་འགྲོ་ནས་ད་སི་ཊོག་ལ་ངས་འགྲེལ་བཤད་རྒྱག་གོ་རེད་ད་དང་པོ། ཆུ་འདི་ཀམ་པ་ནི་ག་ག་གོང་ཆེ་འགྲོ་ནས་འདི་ག་ཁྱོད་འདི་ནང་ལོགས་པེ་ཤ་བླུགས་ཡོད་ན་ཁྱོད་ལ་ད་སི་ཊོག་ལབ་ཡ་འདི་ག་རེ་ཁྱོད་ཀྱི་ཤེར་ཅིག་ཉོ་གོ་ར། ཤེར་ཅིག་བརྒྱ་ཆ་ཅིག་ཉོ་གོ་ར་ཀམ་པ་ནི་འདི་ག་ཅིག་སི་ཊོག་ལབ་ན་རྡོག་རྡོག་དེ་ག་ར་ར། རེད། ད་གོ་ཚེ་ཟེར་ཕྱིན་ཅི་འདི་གི་ཨིན་ཝེསི་ཅིག་དང་། ཀྲིབ་ཊོ་ལབ་ན་ག་རེ་ལབ་ན། ད་ཀྲིབ་ཊོ་འདྲ་བོ་ཆགས་པ་ཡིན་ན། ད་ག་འདྲ་འདྲ་བོ་ཞིག་ད་ང་ཁྱོད་ལ་འགྲེལ་བཤད་རྒྱག་དགོས་རེད། ད་མི་གསར་པ་འདྲ་བོ་ཕྲུ་གུ་གསར་པ་གསར་རྐྱང་ཅིག་ཡིན་ན། འོ་འདི་ལ་ད་དེ་འདྲ་འདྲ་བོ་རེད། ད་ངེད་ཀྱི་བི་ཌིའོ་རིང་པོ་ཆགས་ཀྱི་རེད་ཡ། འོ་འདི་ང་འགྲེལ་བཤད་རྒྱག་ན་ད། ང་མེན་དམིགས་ཡུལ་འདི་ང་ཀྲིབ་ཊོ་སྒང་ལ་འགྲེལ་བཤད་རྒྱག་ཡ་མེད་ཡ། ང་མེན་དམིགས་ཡུལ་འདི་ཡོད་ང་དྲང་པོ་ཤོད་དགོས་ར། ད་ང་རང་དམིགས་ཡུལ་འདི་ལབ་དགོས་རེད། ད་ང་རང་དམིགས་ཡུལ་འདི་བོད་པ་སྤྱི་ཚོགས་ནང་ལ་ཕྲུ་གུ་ལོ་ཆུང་བ་འདྲ་དེ་ཚོ་ཨིན་ཝེསི་མེན་ཊི་སྒང་ལ་ཏིས་དོ་སྣང་སྤྲད་ཡ་ཞིག་ད། འདི་ལབ་དགོས་རེད། ད་ཨིན་ཝེསི་མེན་ཊི་སྒང་ལ་དོ་སྣང་སྤྲད་ཡ་འདི་ཡོད། ངས་ཏིས་དོ་སྣང་སྤྲད་ན་བསམ་གྱི་ཡོད་རེད། ང་རི་སེན་ལི་ང་འདི་མཐོང་སོ་ཤལ་མི་ཌི་ཡ་ཨིན་སི་ཊ་གྷ་རམ་དང་དེ་རིང་ཁྱོད་ནི་ཁྱོད་ཡི་ཊི་ན་མི་ལ་འདི་བཟོས་ད་NFT་འདྲ་བཟོས་ད། ཡ། འོ་འདི་འགྲེལ་བཤད་ཞིག་རྒྱག་ད། NFT་ལབ་ཡ་ཞིག་ད་མེན་ད་འདི་རེད་ད། Non-Fungible Token་ལབ་དགོས་ར། དོན་དག་འདྲ་བཤད་པ་ཡིན་ན། འདིར་ད་digital art NFT ལབ་ཡ་དེ་ཡོ། ད་ཊི་ན་མེ་ག་ཅིག་ང་ཚོ་གི་NFT རྐང་70བཏོན། ད་འཛམ་གླིང་ནང་ཁོ་བ་ཅིག་རྐང་70མ་ཞིག་ཡོད། རྐང་70མ་ཞིག་ཡོད་ཡོད་མ་རེད་ད། NFT ཞིག་ཏོ། ད་ཁྱོད་ལ་གཅིག་ཡོད་ན། ད་ངེད་ཀྱི་དཔེ་བཤད་ན་ཁྱོད་ལ་གཅིག་ཡོད་པ་ཡིན་ན། འོ་འདི། ཁྱོད་རང་རང་ལ་མ་ཞིག་ཡོད་མ་རེད། འཛམ་གླིང་ནང་ལོགས་པར་དེ། གཞན་པ་སུ་གཅིག་ལག་པ་ཡོད་མ་རེད། འོ་འདིར་ཨ་ནི། ད་ཨེ་འདྲ་རེད་ད། NFT ལབ་ཡ་དེ་ཡང་བསམ་གྱི་རེད་ཁྱོད་ཚོ། NFT ད་མི་མང་པོ་དཔེ་གི་དེ་བྱེད་འོ། NFT ལ་དཔེ་བཤད་ན་ཉོས་ན་ཡང་ཁྱོད་ཀྱིས་NFT ཉོས་རེད་ད། དང་ཤོས་NFT ལབ་ཡ་དེ་ག་ཅིག་ཁེ་ཕན་དང་གྱོང་འགྲོ་ཅིག་འགྲེལ་བཤད་ཀྱང་འདྲི་རེད་ཏིས་རེད། ཡིན་ད་ཡིན་སྐད་ད་ཡང་། NFT ལབ་ཡ་དེ་དོན་དག་གཙོ་བོ་བཤད་པ་ཡིན་ན་དང་ཤོས་དེ། རྩ་བ་དེ་ལབ་ཀྱི་ཡོད། ཁྱོད་ག་དུས་NFT ཉོ་བ་ནས་ང་གིས་ད་སྒོར་མོ་100ལ་ཉོས་རེད། ཡིན་ནའི་རྗེས་ལ་ང་སྒོར་མོ་120ལ་བཙོང་ན་མི་གིས་ཉོ་གི་རེད་མ་རེད། འོ་འདི་ལྟ་འོ་ར། འོ་འདི་ལྟ་ཡ་དོན་དག་ང་ཚོ་གི་ཊི་ན་མེ་NFT སྟོན་རྒྱུ་འདི་ལ་ཁེ་བཟང་འགྲོ་ཞིག་ག་རེ་སྤྲད་ཡོད་ལབ་ན་ཡོ། ཀེ་ཊི་གོ་རི་གསུམ་ཡོད། གོང་ཡོད། NFT གོང་སྣ་ཁ་གསུམ་ཡོད་རེད། ཀེ་ཊི་གོ་རི་ཡག་ཤོས་དེ་ག་ཅིག་འགྲེལ་བཤད་ཡ་ཤག་འོ་ར། ཡག་ཤོས་དེ་ལ་ཤོ་པུ་ར་ཧྥི་རི་རེད། ཊི་ན་མེ་ཤོ་ག་པར་ཚོགས་ནས་NFT འདུག་སྟོན་འཛུལ་འགྲོ་ཡ་རེད་ད། ཨ་ནི་གཉིས་པ་དེ་ག་རེ་ལབ་ན་ཊི་ན་མེ་ཅིག་མར་ཆི། མར་ཆི་པུ་ར། ཊི་ན་མེ་གན་ཇི་འགྲོ་བཙོང་གི་ད། དེ་ཚོ་པུ་ར་ཁྱོད་རང་ཧྥི་རི་རག་རེད། མར་ཆི་པུ་ར་ཡ། ཨ་ནི་འདི་སྒང་ལ་གཞས་ཨལ་བམ་མ་ཐོན་སྔོན་ནས་གཞས་ཁོ་ལ་གཞས་རག་འདིར་ད། ཁེ་ཕན། ལས་ག་རེ་ཡོད་ལབ་ཆོག་ད་འདི་ད་ཨ་ད་NFT ཡོད་ན་ཁེ་ཕན་རག་རག་འདི་གོ་ར་འདི། རྗེས་ལ་ཨ་འདོད་ལས་ཡོད་ད། རྗེས་ལ་back to back། རྗེས་ལ་ད་ག་རེ་ལས་གོ་ལབ་ན་གལ་ཆེ་ཤོས་དེ་ཉ། ང་ཚོ་གི་པི་ཤ་དེ་ཊི་ན་མེ་NFT བཙོང་ནས་པི་ཤ་ཞིག་ཏོ། ང་ཚོ་ཊི་ན་མེ་ང་ཚོ་ག་རེ་གོ་བྱེད་ཡོད་མ་རེད་ད། འོ་འདི་ག་ཕྱིར་ལབ་ན་འོ་འདི་གི་ང་ཚོ་གི་ཊོ་ཊི་བེག་དང་འདི་སྟོན་ཡ་རེད་ད། ང་ཚོ་གི་འོ་འདི་ཨིན་ཝེ་སི་བྱེད་ཡ་རེད་ད་པི་ཤ་དེ། ད་དཔེ་བཤད་ན་ཁྱོད་ཀྱིས་NFT ཞིག་ཉོས། ཧ་ས་NFT ཞིག་ཉོས། འོ་འདི་པི་ཤ་དེ་ང་ཚོ་ག་ཅིག་གོ་ར་ཊོ་ཊི་བེག་སྟོན་གོ་ར། བོད་པ་སྤྱི་ཚོགས་ནང་ཊོ་ཊི་བེག་སྟོན་ཡོད། ཊོ་ཊི་བེག་ལི་མི་ཊེཌ་རེད་ད། སྟོན་འོ་འདི་ད་རྗེས་མ་ག་ཅིག་རེད། ང་ཚོས་བཙོང་གོ་ར་ད། བཙོང་དེའི་ནང་ལོགས་ནས་ཁེ་བཟང་། བརྒྱ་ཆ་ཁྱོད་ཚོ་ནང་ལ་འགྲོ་གི་རེད་ད་པི་ཤ་དེ། ལའིཕ་ཊའིམ་འོ་འདི་ད་ང་ཚོ་འདི་པི་ཤ་འདི་གི་ཁེ་བཟང་ཅིག་རག་གི་ར། འདི་ནས་ཡང་ང་ཚོ་འདི་གི་གན་ཇི་འགྲོ་སྟོན་ཡ། ཡང་འོ་འདི་ཁེ་བཟང་ཞིག་བརྒྱ་ཆ་1ཁྱོད་ཚོ་ལ་འགྲོ་གི་རེད། མི་70བརྗོད་ར། མི་70འདི་པུ་ར་ལ་འགྲོ་གི་རེད། སྐད་ཆ་འདི་ལ་ར་དྲན་པ་གསོས། ག་རེ། ང་གཅིག་ལབ་ངེས་འགྲོ་སོང་ཡོ། ང་སྔོན་མ་ཨིན་ཝེ་སི་དང་པོ་བྱེད་དུས་ང་ལོ་སི་ཤུགས་ཆེན་པོ་ཆགས་རེད། ཧ་ས། ལོ་སི་ཤུགས་ཆེན་པོ་ཆགས་དུས་ང་སེམས་ཤུགས་ཆག་སོང་མར་ཀེཊ་ལ་ཨིན་ཝེ་སི་བྱེད་ག་འཇོག་དེ་དུས་ཙམ་པ་སྙིང་རྗེ། ང་རང་ག་ཅིག་ད་སབ་པོ་ཊར་མེན་ཡོད་ར། ཨ་རི་ལ་གཅིག་ཡོད། ཨ་ནི་ཡུ་རོབ་ལ་གཅིག་ཡོད། ཁོ་ཚོ་གཉིས་ཀྱིས་ང་སབ་པོ་ཊི་ཡོད་ཡག་པོ་བྱས། དེ་དུས་ཙམ་པ་ཀྱིས་སེམས་ཤུགས་ཆག་མ་རེད་ལབ་ཡ་ག་ཡོད་མ་རེད། ད་ཁྱོད་རང་འགྲོ་ཚར་ན་འགྲོ་ཚར་རེད། འདི་རྗེས་ལ་མགོ་ནས་སླེབས་ཀྱི་རེད་ལབ་ཡ་ཇོ་པི་ཤ་རང་ཅག་འོ་ནི་འདི་ལ་སབ་པོ་ཊི་དཔེ་ཡག་པོ་བྱས་ཡོད། ཨ་ནི་འདི་རྗེས་ལ་ཨ་ནི་ང་གཞི་ནས་འདི་རག་ཡ་ཇོ། ཨ་ནི་ང་སྦྱང་ཡ། དང་པོ་ང་སྦྱང་ཡོད་མ་རེད་ད། ང་དཔེ་དེ་ང་རང་རེད་ད་ཉི་མ། ང་རང་ཉམས་མྱོང་ཤེས་དགོས་ར་འདི་ལ། ང་རང་ལོ་སི་ཆགས་ཉི་མ། ཆགས་མ་ཡོང་། སྦྱང་དགོས་རེད། འོ་འདི་གི་ངས་ཀྲིབ་ཊོ་ཊི་བེཊ་དཔེ་བཟོས་ར། གལ་སྲིད་ཕྲུ་གུ་ཅིག་འདི་འདྲའི་སྒང་ལ་སྦྱང་ཡ་གི་འདོད་པ་ཡོད་ན། ད་རང་ཙམ་དམིགས་བསལ་གྱི་རང་ཙམ་སྦྱང་ཡ་འདོད་པ་ཡོད་ན་ག་འདྲའི་འབྲེལ་བ་འགྲོ་ག་འདྲ་བྱེད་འོ། ཨིན་སི་ཊ་གྷ་རམ་ཐུ་རུ་བྱེད་ཀྱི་ར། ཊེ་ལི་གྷ་རམ་ང་ཚོ་གུ་རུབ་ཅིག་ཡོད་ཡོད། མི་600ཡོད། འོ་འདི་ལ་ཀོལ་ཨེག་ཊིབ་འདི་གི་ད་ཁོ་རང་ཚོ་སྐད་ཆ་བཤད། གཅིག་གཅིག་ཌིས་ཀ་སི་བྱས་དུ་ངས་གུ་རུབ་ཅིག་བཟོས་ཤག་ར། ད་བོད་པ་སྤྱི་ཚོགས་ནང་འོ་འགྲོ། གཞན་པ། ཁོ་ཚོས་ཀྱི་འདི་ཕན་ཐོགས་པོ་འདུག་འགྲོ་ལེ་ད། ཨ་མ་ཡིན་ར་སྙིང་རྗེ། རེད་རེད་རེད། ད་མང་པོ་བརྗོད་སྙིང་རྗེ། ཡ་ཨིན་སི་ཊ་གྷ་རམ་ཐུ་རུ་བྱེད་ན་འགྲིག་ང་ཨ་ད་ཨིན་སི་ཊ་གྷ་རམ་ད་ང་འོ་ནས་འོ་ར་མི་གཅིག་ལ་ཕི་ང་ལན་མ་སྤྲད་ནས་བཞག་གི་མེད་ད། ང་སེམས་པ་ནང་ལོགས་ང་ཚོར་བ་ག་ལི་ལབ་བ། ང་རང་ཉི་མ་ཉི་མ་དུས་ཚོད་ལོ་སི་གཅིག་ཆགས་དུས། ད་ང་སུ་ལ་ལབ་དགོས་བསམ་ཡ་འཇོག་དེ་དུས། ལབ་ས་ཡོད་མ་རེད་ད། ག་རེ་བྱེད་དགོས་རེད་ལབ། ར་ཡ། ཡུ་ཊུབ་གི་ཤེས་ཀྱི་རེད་མ་གཞི་ཉན་གྱི་མ་ར། རེད། འོང་དེ། ཨ་ནི་འོང་དེ་གི་ང་ལ་མེ་སེ་ཇི་སུས་སླེབས་ན་ང་ལམ་སང་ལྟ་ཡོད། ང་ལ་པར་སོ་ནལ་མེ་སེ་ཇི་སླེབས་ན་ཡོད་ང་ལམ་སང་ངོ་ལྟ་ཡོད། ཁ་ལ་སྙིང་རྗེ་སྤུ་གུ་ཕ་ཆོས་ཅིག་ལོ་སི་ཆགས་དེ་མེད་ན་བསམ། སེམས་ཁྲལ་ལངས་སྙིང་རྗེ། ད་ལམ་ཁ་སྟོན་མཁན་ང་ཡོད་རོ། རེད། འོང་དེ། ཡ་ད་དངོས་གནས་ན་འདི་ཊོ་པིག་འདི་ང་ལ་ཌིས་ཀ་སི་བྱས་མང་པོ་འདུག་ད་ཡིན་ནའི་ཞུ་རྒྱ་ཆེན་པོ་བྱས་ན། ད་མང་པོ་ཅིག་དེ་འདྲ་མང་པོ་ཅིག་ལ་ནི་ད་ང་འགྲོ་ཡིན་ན་འདི་ང་ལ་ཞུ་ཞུ་ཤིང་མེད་དྲང་པོ་བཤད་ར། འདི་གི་ང་འགྲོ་མང་པོ་ཡོད་ར། ཞུ་ཞུ་ཌིབ་འགྲོ་ན་དེ་འདྲ་འགོ་ཚུགས་རེད་སེམས་མི་འདུག་ར། ད་དེམ་སི་འགྲོ་བྱས་ཨ་ནི་ལ་སི་ཡང་དམིགས་བསལ་གྱི་ཡུ་ཐི་མི་ཨོ་ཌི་ཡེན་སི་ལ་མེ་སེ་ཇི་འགྲོ་ཡ། ཡ་ད་དེ་ག་རང་ཡིན། ལོ་ཆུང་བ་དེ་ཚོ་སྟོད་ཡན་ལ་མི་ལ་ད་ཅིག་རྫིག་པོ་ཁྱེར་འགྲོ་དང་ཨེ་འདྲ་ལ་དོ་སྣང་མ་སྤྲད་ར། ད་ང་ངོ་ཤེས་མཁན་ཅིག་ན་ཧ་གོ་རུ་ང་ཨེ་འདྲ་རྫིག་པོ་འགྲོ་ཅི་བྱེད་དགའ་བོ་མེད་དྲང་པོ་ཤོག་བྱེད་ན་ད་ངས་ཚང་མ་ལ་བཞག་ཐུབ་ས་རེད་ཡོ། ང་ཨེ་འདྲ་བྱེད་དགའ་བོ་ཡང་མེད་ར། སོ་སོ་ད་མེན་སོ་སོ་གཙོ་བོ་དེ་དོན་དག་གཙོ་བོ་དེ་སྤུ་གུ་ལོ་ཆུང་ཆུང་དེ་ཚོ་ཨེ་འདྲ་ལ་དོ་སྣང་མ་སྤྲད། ཨིན་ཝེ་སི་མེན་སློབ་སྦྱོང་སོ་སོ་ལའིཕ་ནང་ལ་དམིགས་ཡུལ་ག་རེ་འཁྱེར་ཡོང་དེ་ལ་དོ་སྣང་སྤྲད། རྩེད་མོ་རྩེ་བ་ཡིན་ན་ད་ཕུཊ་བོལ་འགྲོ་རྩེ་བ་ཡིན་ན་རྩེ་རེད། རྩེད་མོ་རྩེ་བ་ཡིན་ན་རྩེད་མོ་ཆུ་ཚོད་1རྩེ། གཞན་པ་སོ་སོ་ཨིན་ཝེ་སི་མེན་དང་དེ་ཚོ་ལ་དོ་སྣང་སྤྲད། དེ་གི་རྗེས་མ་ཁྱོད་ཚོར་སྤྲད་ཀྱི་རེད་ད་སྐྱབས་ཀྱི་རེད་ད། ཨིན་ཝེ་སི་མེན་ལབ་ཡ་དེ་ཡོ། ཨ་ནི་འོང་འགྲོ་བཞིན་ད་ཨིན་ཝེ་སི་མེན་ཊི་ལ་དོ་སྣང་སྤྲད་ད། གཞན་པ་དེ་ངས་ལབ་དགོས། ང་ལའིབ་ནང་ཏིས་ཨེ་འདྲ་སླེབས་ར་ཏིས་བདེ་བོ་མི་འདུག་ཧ་བ་ཡ། ང་ཨེ་འདྲ་ནམ་རྒྱུན་ནས་ཨེ་འདྲ་འགྲོ་གོ་མ་ར་ཅེ། ང་ཨིན་སི་ཊ་གྷ་རམ་པེ་ཇི་མཐོང་གི་ཡོད་རེད། གདོང་པ་འགྲོ་སྟོན་གྱི་ཤིང་མེད་ཡོ་སྐུ་མཁྱེན། ཨ་ནི་ང་མེན་ད་གཙོ་བོ་འདི་ལ་ཡང་སྐུ་མཁྱེན། ཁྱོད་ཚོ་ང་ལ་སྡུག་ཅག་འགྲོ་མ་བསམ་མ་ཤེས། ངས་བས་ཁྱོད་ཚོ་ལ་ཨིན་ཝེ་སི་མེན་ཊི་ག་རེ་བྱེད་བྱེད་གལ་ཆེན་པོ་ག་བྱེད་རེད། འོང་འདི་ལབ་དགོས་ར། ཨ་ནི་ལགས་སྐད་ཆ་གཅིག་ལབ། ཡིན་ད་ཡིན་ཡིན་ད་ཡིན། ངས་ག་ལབ་ལབ། ང་ལ་གཅིག་ད་སྡུག་ཅག་འགྲོ་ལབ་ཡ་ན་ར་ད་ག་ཅི་ན་ན་ཡོད་ར། ད་བོད་པ་ནང་མང་པོ་ཨིན་ཝེ་སི་ཊི་གྱོང་ར་རྒྱོ། ངས་ལབ་ས་ང་ཡ་ཉི་མ་གྱོང་ར། ང་ཚོ་ནང་བོད་པ་ནང་ལིཌ་བྱེད་མཁན་ཡོད་མ་རེད། འདི་སྒང་ལ་གྱོང་མང་པོ་ར་སྐོར་མཐོང་གོ་མ་རེད་སུ་གཅིག་ར། འོང་འདི་གི་ལིཌ་བྱེད་མཁན་ཅིག་དགོས་འདུག་ལབ་ནི་ང་བཟོས་ར། འདི་གཅིག་བྱས་ར། འོང་འདུ་ཚུ་བྱས་ར། གཅིག་ད་སི་ཀེམ་ཅིག་འདུག་མི་གཅིག་གཅིག་སྐད་བཏང་ཡ་འགྲོ་ཅིག་ཨ་ནི་པེ་ཤ་ཕར་ཡ་འགྲོ་ཅིག་དུང་ཚུ་པར་ཊི། ད་དུང་ཚུ་ཁྲང་དུང་ཚུ་ཁྲང་དུང་ཚུ་པོ་ར་ད་ངའི་སློབ་སྦྱོང་བསླབ་རྒྱུ་ཞིག་ད་དེ་ག་རང་རེད་བསམ་ནི་ཡོད། ད་རླུང་པོ་ར་དེ་སྟོན་ག་ལི་རེད་ཡོད། དེ་མར་ད་ལོ། ང་ཚོ་བེད་ཁ་ཁར་ད་ར། དེ་འོ་ན་འོ་ར་རླུང་སྟོན་ག་ལི་རེད། ད་ཁོ་ཚོ་གི་ག་བསམ་གི་ལ་ན་དེ་ང་ཚོ་གི་དེ་ཅི་བཤད་རྒྱུ་རེད་བསམ་ཡ་ཅག་འོང་དེ། རེད། ཡ་འོང་དེ་མེ་བ་ཆི་ར་གི་ང་ཚོ་ཨིན་ཝེ་སི་མེན་ཊི་སྒང་ལ་ཁྱོད་ཚོ་སྐུ་མཁྱེན་དོ་སྣང་སྤྲད་ལོ། མེན་དེ་ག་ར། Thank you so much ཡར་bro. Thank you so much. མ་རེད། ཨ་ནི་ང་ངས་ན་ང་ཁྱོད་ལ་ཁ་ཤིན་ཐེང་ཀིའུ་ལབ་ཡག་གོ་ཡ། མེན་གཙོ་བོ་དེ། ཁྱོད་རང་ཐུ་རོ། ཡང་ཇེ་ནེ་རེ་ཤན་མང་པོ་ཅིག་ཡོད། ཕྲུ་གུ་ལོ་ཆུང་ཆུང་ཅིག་བསམ་བློ་འཁོར་གུར། བས་ཁོང་ཚོ་ག་རེ་གུ་བྱུང་མ་རེད་ད། ཨིན་ཝེ་སི་མེན་ཊི་ལ་ག་འདེར་དོ་ཅིག་ཁོ་རང་ཚོ་གི་ཏིས་ལྟ་གི་ར། ད་ཁྱོད་ལ་ལྟ་མཁན་དུ་ཚོ་ཕ་མ་འགྲོ་ཡིན་པ་ཡིན་ནས། སོ་སོ་ཕྲུ་གུ་ལ་ཨིན་ཝེ་སི་མེན་ཊི་སྒང་ལ་ཏིས་ཅིག་སློབ་སྦྱོང་བསླབ་ཡོད་ཡག་པོ་རེད་ཡོད། ཨ་ནི་འོང་འདི་གི་ཁྱོད་རང་གི་ད་ལང་ཀ་ཁྲིད་ནི། ད་ང་ཤེས་ར་གོ་ར་གེ་མོ་རེད་རེད། མ་རེད། རེད། འོང་འདི་གི་ཨ་ནི་ཐེང་ཀིའུ་ག་ན་ན། ཁྱེད་རང་ལ་thank you so much. ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་མཁན་དགོས་ད། ད་ཁོ་རང་གི་ཅིག་འགན་འཁྱེར་རེད་མ་རེད། Thank you so much. ཨ་འདི་ང་ཚོ་ཨོ་ཌི་ཡེན་སི་གསུམ་ཡོད། ཚང་མ་ལ་thank you so much. ད་མེན་གཙོ་བོ་འགྲོ་ཆ་བ་ཡིན་ན་ཨེ་འདྲ་རིག་གི་སྦྱང་ས་ད་སྐྱིད་སྤྲོ་བ་ཞིག་མང་པོ་རེད་ཡོ། ཁྱོད་རང་ཚོ་གོ་ཨ་ནི་སྦྱང་ག་འགྲོ་ནས་འགྲིག་གོ་རེད་ད། དྲང་པོ་བཤད་ད་ཡོ། ད་ང་འགྲོ་ཆ་བ་ཡིན་ན་ད་ཆུ་ཚོད་གཅིག་གཅིག་ལབ་དགོས་རེད། བོད་པ་ནང་ད་མི་འདུག་ཀོ་མུ་ནི་ཊི་ནང་འོང་དེ་ངས་འགོ་འགྲོ་བཙུགས་རེད་ཡོ། ཨ་ནི་དཔེ་བཞག་ན་ད་འདི་ཡི་གེ་སྦྱང་མཁན་ཁོ་ཚོར་ད་ངས་འཛིན་གྲྭ་མི་10་མ་ཞུ་མ་དང་མི་10་མ་ཞིག་ལྡང་མེད་ལ་ས། འཛིན་གྲྭ་སྦྱང་མཁན་ཁོ་ཚོར་ར་ཁོ་ཚོ་ལ་དཔེ་བཞག་ན་སྐད་ཆ་དྲིས་ད་དཔེ་བཞག་ན། སྤུ་གུ་གཅིག་གཅིག་ལ་ལོ་ནིའུ་མེམ་བར། ལོ། ཨ་ལས་ཁྱོད་གང་རེད། ང་སུད་སི་ནས་ཡིན། ང་ད་ཕན་ཐོགས་པོ་བྱུང་། དང་པོ་ནས་ནོ་ལེཇ་ཡོད་མ་རེད། ཡིན་ན་འདོད་པ་ཡོད་ར། ཨ་ནི་ཕྱི་རྒྱལ་ས་སྦྱང་ན་ཨ་ནི་སྐད་ཆ་དྲིས་མ་ཐུབ་དཀའ་ལས་ཏིས་ཏོ། ཨ་ནི་དེ་བོད་པ་ལ་སྦྱང་ར་ཨ་ནི་ལས་སླ་བོ་འགྲོ། སྐད་ཆ་དྲིས་བདེ་བོ། བཀྲ་ཤིས་བདེ་ལེགས་ལགས། ཨ་ལས་ཁྱོད་རང་གང་རེད་ཡིན་ཏེ། ང་སྦེལ་ཇམ་ནས་ཡིན། ཡུ་རོབ་སྦེལ་ཇམ། ཨ་ལས་སྦེལ་ཇམ། ནའིས། ཡ། དངོས་གནས་བོད་པ་སྤྱི་ཚོགས་ནང་དང་སྤྱི་ཚོགས་ནས་ཨེ་འདྲའི་དོན་གཉེར་མེད་ཙང་ཨ་ནི་སྐད་ཆ་དྲིས་ས་རག་མི་འདུག་ཡ། ཉི་མ་ང་ཨིན་ཊ་རེ་སི་ཊི་འོ་སླེབས་དུས་ཙམ་པ་ཏིས་དཀའ་ལས་ཏིས་ཡོད། གཞན་པ་རྣམས་སྦྱང་ག་འགྲོ་ར་སྐད་འཛུགས་གོ་མ་ཚོད་ཡིན་ནོ། འགྲེལ་བཤད་རྒྱབ་ནས་ཡོད། ཨ་ནི་བོད་སྐད་ནང་རྒྱབ་ན་ཏིས་ང་རང་ཡང་བོད་པ་ར་ཨ་ནི་ཡག་གོ་ཚུལ་ད་འོ་དེ། ཕན་ཐོགས་པོ་བྱུང་སོང་། དེ་འདྲ་ད་སྤྱི་བཏང་མང་སྐོར་འདུག་ང་ཚོ་བོད་པ་སྤྱི་ཚོགས་ནང་ཡིན་ཏེ། གཞན་པ་མང་པོ་ར་འདི་ཁོང་ཚོ་གི་སྐད་ཆ་བཤད་བྱེད་ཀྱི་ད་འདི་ལ་གོ་བ་ལོག་པ་མ་ལེན་མ་ཤེས། ཁོ་རང་ཚོ་སེམས་པ་སྐད་ཆ་བཤད་སྐོར་དང་ཨིན་ཝེ་སི་མེན་ཊི་གང་སྦྱང་ཡ་གང་ལོ། ཡང་ཨེ་འདྲས་མ་རེད་ད། ཁྱོད་ཨིན་ཝེ་སི་བྱེད་ན་ང་ཚོ་ལ་སྒོར་མོ་གཅིག་རག་ཡ་ཡོད་མ་རེད་ད། ཡང་ཁ་ཤས་འོང་ནས་དེ་གོ་བ་ལོག་པ་ལེན་གྱི་རེད་ད། ཨེ་འདྲས་ལ་ར་ཕལ་ཆེར་མ་ཆོད་ཁོང་ཚོ་ལ་གཅིག་རག་ཡོད། ང་ཚོ་ལ་ཨ་ན་ཞར་གོ་ཅེ་རག་གོ་མ་རེད་ད། ལོ། ཡིན་ཅེ་ཨ་ད་འཛིན་གྲྭ་ཁོང་ཚོ་རེད། ཨ་གར་ཁྱོད་རང་ལྟ་མཁན་འགྲོ་ན་དགོང་དག་འཛིན་གྲྭ་ཆུ་ཚོད་9་པ་10་པ་སྟོན་དགོས། ཨ་ནི་ཞོགས་ཀས་ཆུ་ཚོད་9་པ་ག་ཞིག་འཛིན་གྲྭ་སྟོན་དགོས་ནི། ཁྱོད་ལྟ་ད་ཧ་གོ་རེད་ཡོ། ཚང་མ་མི་10་10་10་བགོ་བཤའ་རྒྱག་ནས་བཞག་ཡ་རེད། འཛིན་གྲྭ་ལས་ཡ་ལ་ཉན་ཡོ། ཨ་ནི་འོ་འདི་འདི་རེད།